ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ད་རང་ཚོ་ངེད་ཀྱི་འདི་ངེད་ཀྱི་བརྙན་ཐུང་ལྟ་ཡོད་ཀྱི་རེད། ཁ་ལག་ཟ་ཡ་ཅིག་བརྙན་ཐུང་འདི། ཨ་ནི་འདི་ནང་ལོགས་ལ་ང་ཨ་ནི་5K subscriber རག་འདུག་ར། ཨ་ནི་ཐུགས་རྗེ་གནང་ལེ། ཨ་ནི་ངའི་ཁ་ལག་བཟོ་སྟངས་ཀྱི་བརྙན་ཐུང་ཅིག་བཟོས་ཡོད་ར། ད་དེ་རིང་ང་ག་རེ་ང་ཚོ་རྒན་ལགས་ང་ཚོ་ཡོད། ང་ཚོ་མེ་ཌམ་དང་མེ་ཌམ་རྒན་ལགས་ཁ་ལག་ང་ཚོ་ལོ་ཊི་སི་ཝི་ལས་བྱེད་དང་ཨ་ནི་རྒན་ཆིམ་ལགས་དང་ཨ་ནི་རྒན་བུ་ཁྲིད་ལགས་ཁོ་རང་གཉིས་མཉམ་དུ་ལ་ཨ་ནི་ང་ཚོ་ཁ་ལག་ཞིག་ད་ཕྱི་ལོགས་ལ་ཟ་ག་འགྲོ་ཡོད་རེད། ཨ་ནི་དེ་རིང་འདི་གི་སྒང་ལ་ཨ་ནི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ཨ་ནི་ཁྱོད་རང་ཚོ་ལ་ཨ་ནི་འདི་སྒང་ལ་དེ་རིང་ང་བརྙན་ཐུང་ཅིག་བཟོ་ཡ་ཡིན་ར། ཨ་ནི་ཚང་མ་ལོ་ཨ་ནི་སྤྲོ་བོ་ཡོང་བའི་སྨོན་ལམ་ཡོད་ར། ཨ་ནི་ལགས་སོ། ཨ་ནི་འདུག་སེ་བྱེད་རེད། ཇིན་སི་ཀོ་འགྲོ་ཁྱོད་འདི་ཁ་ཐུང་འདི་ཁ་ཚིག་ང་ཡུ་ཊུབ་ནས་ཨ་ནི་སེ་ཀེན་པེ་མེན་རག་ས། ཨ་ནི་འདི་དུས་ཨ་ནི་ཉོས་ཡིན་ར། ཨ་ནི་ཐུགས་རྗེ་གནང་། ཨ་ནི་ལགས་སོ། ངེད་ཀྱི་ཨ་ནི་ཁ་ལག་ཨ་ནི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་བརྙན་ཐུང་ཡག་པོ་བཟོ་ཐུབ་ཡོད་ན་ཧ་མ་སོང་ར། ཚང་མ་ལ་སྤྲོ་ཡོད་སྨོན་ལམ་ཡོད། ཨ་ནི་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཐུགས་རྗེ་གནང་། ཨ་ནི་ངས་སྟོན་གོ། ཨ་ནི་འདི་ཨིན་འདྲ་རུ་ཞིག་ལིབ་སི་ཊིག་ཅིག་ཡིན་པ། ཨ་ནི་མིག་པོ་འདི་བྲིས་ར། ཨ་ནི་ཨིན་འདྲ་རུ་རེད་ར། ད་དེ་ང་ཚོ་རྡ་རམ་ས་ལ་གི་རྐུབ་བཀྱག་སྐད་གྲགས་ཚ་བོ་དེ་ལ་བསྡད་བསྡད་ཡོད། ཨ་ནི་with this beautiful lady རྒན་འཆི་མེད་ལགས། ཨ་ནི་ད་རྒན་འཆི་མེད་ལགས་མོ་རང་ཨ་ནི་ག་ལབ་རེད། ང་ཚོ་གི་རྡ་ཤོད་ཀྱི་ཨ་ནི་ཡོན་ཏན་མི་སྣ་གཅིག་རེད། ཨ་ནི་ད་ད་ལྟ་མིག་ཤེལ་དེ་གྱོན་འོ་ར། རང་ཚོ་འགྲེལ་བཤད་རྫུན་མ་རྒྱོབ་ལ། བས་རང་དོ་སྣང་བྱེད་ཡིན་ན་མིག་ཤེལ་གཉིས་མ་གཅིག་ཡོད། མིག་ཤེལ་གཉིས་མ་དེ་ཆགས་སྟ་བས་ངས་དེ་ཆགས་སྟ་ཡོད། ཁྱོད་ཚོ་མིག་ཟུག་ཡིན་ཟེར། ད་ད་ལྟ་ང་ཕ་རྒྱ་གར་ལ་འདི་བྱས་སྐད་ཆ་བཤད། འདི་ང་འདི་ག་ལ་བརྙན་ཐུང་མཇལ་ཅིག་ཟེར། སྒྲུང་ཅིག་ཡོད། མིག་ཤེལ་དེ་ཅིག་ཡོད། ཨ་ནི་འདི་མིག་ཤེལ་འདི་ང་རང་སྔོན་མ་གོ་བ་འགྲོ་རྒྱུ་དང་འདི་ཚོ་ཅིག་ཡོད། ཝོག་རང་ང་ཅིག་རེད་ར། ཇི་ཇི་ཅིག་ཡོད། དེ་འོ་དེ་རེད་མིག་ཤེལ་འདི། ད་ང་ཚོ་དེ་ལ་ད་ལྟ་དེ་དེ་ཡོད། ཨ་མ་གི་ཚ་བ་ཡོད་ཚུལ་དུ་ཡོད། ཕོན་འདི་ཤེག་ཆ་ན་དགོན་ད། ང་ཚོ་ག་རེ་རྒྱལ་བུ་ཀྲིན་དགོན་དེ་ཡོད། ང་ཚོ་རྒྱལ་བུ་ཀྲིན་དགོན་དེ་དེ། ཨ་ནི་ཇ་ད་བཏུང་ཡས་ཉོབ་སི་ཡ། ཆུ་ཞིག་བཏུང་དགོས་བསམ་སོང་། རང་ཚོ་ཨ་ནི་ཡ་ཊུ་རི་སི་ཡོད་ཉུང་འགྲོ་ཤག because of this ག་ལ heavy rainfall ར། ཨ་ནི་ད་རིང་ཊུ་རི་སི་སྟོང་པ་རེད་ཤག་ད་ད་རིང་གུང་སེང་ད་ཨོ་རྒྱ་གར་གུང་སེང་མ་རག་ཡ། བོད་པ་གུང་སེང་རག་ཡ། ཨ་ནི་ཨིན་འདྲ་རེད་ཤག་ར། ཨ་ནི་ངས་སྟོན་གོ་ད་ཁར་ཏིས་ཐག་རིང་པོ་བྱས་རེད་ཤག་ཨ་ནི་བཞིན་དེ་སྟོན་གོ། ཨོ་ད་ད་ལྟ་ཡ་རྒན་ལགས་ད་ལྟ་ཡི་སླེབས་མ་ཚར་ཡ། ད་ང་ཚོ་ཡ་ནི་ཏིས་ཅིག་རེ་སི་ཊི་འགྲོ་ཆུ་གོ་བསམ་སི་ར། ཁ་རི་པི་ར། ཨ་ནི་མི་ཡ་མ་མང་པོ་འགྲོ་དུས་གད་མོ་བྲོ་ཡི་རེད་ཤག་ཨ་ནི་ད་རིང་གནམ་གཤིས་ད་མིག་ཤེལ་ཕུད་འོ་ར། ཨ་ནི་ཡ་ཡ་གོ་ན་འགྲིག་ཤག་ཨ་ནི་མིག་ཤེལ་འདི་ཡ་ངས་ད་ད་གི་ལ་ས་འོ་དེ་མིག་ཤེལ་འདི་ལོགས་ཀ་རེད་ད་ཡང་། དོ་སྣང་བྱེད་ཡོད་ཀྱི་རེད་ཡ། ཨ་ནི་དོ་སྣང་བྱེད་ཡིན་ན་ཀོ་མེན་སེག་ཤན་ནང་བྲིས་ད་ཡ། འདི་སའིཌ་ལ་བྲིས་ཡོད། ཀོ་མེན་ནང་བྲིས་ད་ར། ཨ་ནི་ཁ་ལོ། ཚ་བ་ཚ་བོ་དང་མེག་ལོར་འགྲོ་ཡ། ཨ་ནི་རྒན་ཆིམ་ལགས་གཅིག་ལས་ཡོད། སློབ་ཕྲུག་ཚོ་ལ་མེ་སེ་ཇི་རུ། མེ་སེ་ཇི་ཡོད། མེ་སེ་ཇི། སུ་ལ། ཨེག་སི་ཊུ་ཌེན་ཊི་དང་དེ་ཚོ་ལ། ངའི་ཡུ་ཊུབ་གི་ཕེ་མི་ལི་དེ་ཚོ་ལ། 5K ཕེ་མི་ལི་ལ། ཚང་མ་ལོ་དེ། སྐད་ཆ་སྐད་ཆ། ཚང་མ་ལོ་བདེ་བོ་ཡིན་ཤག་རེད། ལྕགས་པོ་གནང་རོགས་གྱིས། ཨ་ནི་ཕྱོགས་ག་བ་ལ་བཞུགས་ཡོད་ནའི་ཨ་ནི་ལྕགས་པོ་གནང་གཟབ་གཟབ་གནང་ཡས་གལ་ཆེན་པོ་རེད། Wear mask. ཨ་ནི་དེ་རིང་ང་ཚོ་དེ་རིང་དེ་ལ་ད་དཔེ་ཉུང་འགྲོ་ཤི། ཊུ་རི་སི་ཞེ་དྲག་མི་འདུག་ར། ཁ་སང་ནི་ཆར་པ་ཞེ་ན་ཚུར་བཏང་ར། འོན་ཏེ་ཕྱི་ལོགས་ལ་ཐོན་ཡིན། དེ་རིང་གུང་སེང་ཡིན་ཙང་། གོ་ས་ཨམ་ཅོག་ལྕགས་པོ་གནང་ལ། ས་ཆ་ག་བ་ལ་བསྡད་ཡོད་ནའི་ཡོད། རྒན་ལགས་ཡོད། ད་ངའི་རྒན་ལགས་སྐད་ཡག་པོ་གོ་མེད་ན། རྒྱ་གར་ཡུལ་སྐད་ཚུགས་འདུག་ད་ལྟ་ཡ་ཊུ་རི་སི་ཏིས་བ་དེ་མི་འདུག་ད་ར། ཡིན་ནའི་ཡང་ཧ་གོ་ཡ། སྐད་འོས་ཚུགས་འདུག་ཡ། ཨ་ནི་མཱ་སི་ཡིན་གཅིག་མིན་གཅིག་གྱོན་མ་ད་ཧོ་ཡ། མཱ་སི་དེ་གྱོན་མ་ད། མཱ་སི་དེ་ང་ལ་ཀ་ལར་ཡག་པོ་སུཊ་བྱེད་འདུག་ཡ། ཨ་ནི་དེ་ང་ཚོ་ད་དེ་ཚ་བ་ཚུགས་འདུག་ཡ། ད་དེ་ཕིའུ་ཟེར་ཁ་ཅིག་ན། ད་ཏིས་ཅིག་གྱོན་བསྡད་འོ་ར། ད་ལྟ་ཡང་ཕིའུ་ན་ཁ་ཅིག་ང་གཉིས་ཨོ་པོ་ཟིཊ་རེད་ཤག་ཁྱོད་ཀོ་ཁྱོད་ང་སིབ་ཏོ་ལེ། རྒན་ལགས་སིབ་ཏོ་ལེ་ཤག་ཨོ་ཕིའུ་ར་ཡིན་ན། ཅག་ཆ་ད་ཡིན། ཚ་བ་ཡོད། ཚ་བ་ཡོད་ར། ཨ་ནི་འདུག་སེ་བཞག་འོ་ར། ཇིན་གྱོན་ན་ལེན་པ་དོ། ཊི་ཤར་གཅིག་པོ་ལེན་པ་དོ། ཀོ་མེན་སེག་ཤན་ནང་བྲིས་རོགས་ཞུས་ར། ཨ་ནི་more gossip yet to come. རང་ཚོ་ལ་སྟོན་གོ། དེ་ཞི་མི་ཚུ་ད། པིས། སྟོན་གོ་སྟོན་གོ། སྟོན་གོ་ལོ་རང་ཚོ་ལ། ད་ངས་ཡ་ད་ལྟ་སྟོང་པ་པ་སྟོང་པ་རེད་དོ། དུས་ཚོད་སྟོང་པ་དོ། ཨ་ནི་ངེད་ཀྱི་གཡས་གཡོན་གཡས། དུས་ཚོད་སྟོང་པ་རེད་དོ། ཨ་ནི་ངེད་ཀྱི་གཡས་གཡོན་འདི་ཚོ་སྟོན་གོ་ར། ད་འདི་ཚོ། དེ་རྒན་ལགས་ཏིས་རེ་སི་བྱས་ཡིན་ད་ས། ཨ་ནི་ངས་སྟོན་གོ་རང་ཚོ་བེག་སྟོན་གོ་ཏིས་པ། ཨ་ནི་དེ་ནི་ཕར་འགྲོ་ན་ཡོ་ཨ་པ་ཏི་སི་ཝི་ལི་རང་ཚོ་ཧ་གོ་ཡོད་ཀྱི་ར། ཨ་ནི་ཁ་ལོ་རྐུབ་འདི་རྐུབ་བཀྱག་ང་ཚོ་དྷ་རམ་ས་ལ་ཡི་རྐུབ་བཀྱག་སྐད་གྲགས་ཚོ་འདི་ར། ཨ་ནི་དེ་ཕ་གི་དོ། དེ་ཕ་གི་འདི་ཉི་མ་ང་ཚོ་ག་རེ། པར་ཀིང་རེད་ད་ལྟ་ཡོད། ཨ་ནི་འདི་ཕ་གི་འདི་ག་འགྲོ་ན་ཀོན་སི་ཊྲག་ཤན་འགྲོ་བསྡད་ཡོད་རེད་ཡ། ད་ལྟ་པར་ཀིང་གསར་པ་བཟོས་ཡིན་ས་རེད། ཀོན་སི་ཊྲག་ཤན་འགྲོ་བསྡད་ཡོད་རེད། སྔོན་མ་དེ་ལ་ཁང་པ་མང་པོ་ཡོད། ད་ཚང་མ་གཏོར་ཤག་ད་ལྟ་ཡོད། ཨ་ནི་གད་སྙིགས་ཀྱི་ཌ་སི་བིན་འདི་འདྲ་ཡིན་ཏེ་གསར་པ་མང་པོ་བརྒྱབ་ཡོད་རེད་ཡ། མཐོང་གི་འདུག་རང་གད་སྙིགས་ཌ་སི་བིན་མང་པོ་བརྒྱབ་འདུག་ཨ་ནི་འདུག་སེ་རེད་ར། ཨ་ནི་ག་ལབ་དགོས་རེད། སིན་ཡུལ་ཁྱིམ་ཚོ་ཧོ་འདུག་ཨ་ནི་སྦག་སྦག་སྐྱེ་ཡུལ་ཚོ་འདུག་ཡ། ཨ་ནི་དེ་ནས་སྒང་ནས་འགྲོ་ན་ཡང་ལམ་ཁ་ཞིག་འདུག་འདི་ག་རེ། དྷ་རམ་ཀོ་ཊ་ལི་རང་ཚོ་གལ་སྲིད་ཧ་གོ་མེད་ན་ར། ཨ་ནི་འདི་ཕ་ཡི་རྒྱ་གར་པབ་ལིག་ཤོ་ཅ་ལ་ཡ་ར། ཨ་ནི་འདི་ནི་ཕར་འགྲོ་ན་མེག་ལོར་གྱི་མེན་སི་ཀོ་ཝེར་ལི་རེད། ཨོ་ཁེ། ཨ་ནི་ཕ་གི་འདི་དགེ་ཆིམ་ལགས་རེད། ཨ་ནི་ད་ལྟ་ང་བརྙན་ཐུང་ཅིག་བཟོས་འདུག་ད་བི་ཌི་ཡོ་འདི་དེ་ང་རང་རྐུབ་བཀྱག་འདི་ག་ལ་བསྡད་ནས་བཟོས་བསྡད་ཡོད། ཨ་ནི་འདི་ད་ལྟ་རྒྱ་གར་ཨིན་ཇིར་དེ་ཟ་ར། ཨ་ནི་གཡུག་མི་འདུག་ཡ། སྐུ་མཁྱེན་རང་ཚོ་ལ་ག་རེ་ལབ་ཡིན་ན་གཡུག་རོགས་བྱེད་ལབ་ཡ། ཌ་སི་བིན་ནང་ལ་བདག་རོགས་བྱེད་ར། ཨ་ནི་འདི་ང་རང་གི་བེག་རེད། ཨ་ནི་འདི་ང་རང་གི་མིག་ཤེལ་རེད། ཨ་ནི་འདི་ང་རེད། ཨི་ཚི་རེད་རེད། ངའི་ཆེ་ནལ་ལ་སབ་སི་ཀ་རེབ་བྱེད་མེད་ན་སབ་སི་ཀ་རེབ་བྱེད་རོགས་བྱེད། ད་འདོད་ལྟ་བསྡད་ན། ཨ་ནི་དགེ་ཆིམ་ལགས་གཅིག་ལབ་ཡོད། དགེ་ཆིམ་མི། དགེ་ལགས་མེད། དགེ་ཕུ་ཀྲུ་ལ་སྒུག་བསྡད་ཡོད། དགེ་ཕུ་ཀྲུ་སྒུག་བསྡད་ཡོད། ད་འདོད་སླེབས་མ་སོང་ང་ཚོ་ཡ། ཨ་ནི་རང་ཚོ་ལ་སྟོན་གྱི་སྟོན་ཆུ་གོ། གནམ་གཤིས་ཡུལ་ཁྱིམ་དུ་གནམ་གཤིས་ཡུལ་ཁྱིམ་དུ་ཧོ་དུ། ཚ་བ་ཡུལ་ཚོ་དུ་ར་ཨ་ནི་སྐྲ་ཡ་བསྡམ་དགོས་བསམ་སི་ར། Write in comment section. Comment section ནང་བྲིས་ད་ར། སྐྲ་ཡོད་ད་གི་འདུག་སྟ་ན་བསྡམ་ན་ཡག་ག་ཡོད་ས་རེད་ཡ། སྐྲ་འདི་བསྡམ་དགོས་བསམ་ཚ་བ་ཡི་ཚ་བོ་འདུག་ཨ་ནི་ག་འདི་ཡག་ག་འདུག་ད་ཅིག་ལ་ད་ར། དགེ་ཆིམ་ལགས་རང་སྐྲ་བསྡམ་ན་ཡག་ག་འདུག་ག་འདྲ་འདུག་ང་སྐྲ་བསྡམ་ན་ད་ད་གི་གློད་ན། བསྡམ་ན་ཡག་བསྡམ་ན་རྒན་ལགས་ཡི་བསྡམ་ན་ཡག་ག་འདུག་ལ། ཨ་ནི་ཁྱོད་ཚོ་ག་རེ་བསམ་གི་འདུག་འོ་དེ་ཀོ་མེན་ཊི་ནང་བྲིས་རོགས་ཞིག་ད་འདི། ཚ་བ་ཚ་བོ་ད། ཚ་བ་ཚ་བོ་ད་འོ་ང་ད་ང་ད་མགོ་བཀྲུས་ར་འོང་འདི་གི་གློད་ཡི་རྒན་ལགས་ཡང་མགོ་བཀྲུས་དང་ཡང་ང་ད་མགོ་བཀྲུས་མེད་ཡ། ཞེ་པ་བཀྲ་ཤིས་ན་ཚོ་ལས་སོག་སོ། ཡང་རྒན་ལགས་ཡང་ཁ་ལོར་ཨེ་ཝར་གི་རིན་རེད་ད། ཨེ་ཝར་གི་རིན་ད་ཨེ་ཝར་ཡང་ད། ཨ་རང་ཚོ་ལྟེ་འོ་ལྟེ་འོ་ངེ་ཡ་ཇོག་ཝང་། ད་ང་ཚོ་རྒན་ལགས་སྐད་གྲགས་ཚོ་ཨ་པ་ཏི་སི་བི་གི་མཛེས་མ་ཕེབས་སོ། ལོ་ཏི་སི་ད་ཨ་པ་ཏི་སི་ཚང་མ་ཞི་ད་ཏི་སི་ག་ད་ང་ཚོ་འདྲེ་ཀམ་ཅིག་གོ། ཙ་ཙེ་ཡ། ཨ་ནི་ད་རྒད་པོ་དེ་ལ་ཕར་བཀྱག་བསྡད་ཡིན། ཨ་ནི་རང་ཚོ་ལ་ཁ་ལག་སྐད་ཆ་མང་པོ་བཤད་ཐུབ་མ་སོང་། ག་ཅི་ལབ་ན་བི་ཛི་ཡོད་ཆ་ཟ་ཡ་ང་ཚོ་ཡ། ཨ་ནི་ཁ་ལག་ཟ་ཀེག་ཟ་བྱེད་ར་ཡ། ཨ་ནི་ད་ད་ལྟ་རྒན་ལགས་ཕར་བཀྱག་སི་ཨོཕ་བྱ་རེད། རྒན་ཆི་མི་སི་ཨོཕ་ལོ་ར། ཨ་ནི་སི་ཨོཕ་བྱ་རེད་ཡིན། ལྟད་མོ། ཨོ་ད་ང་ཚོ་ད་ལྟ་ནང་ལ་སླེབས་ཡིན་ར། ཨ་ནི་ད་གིན་པ་ར་ནས་ང་ཚོ་རྒན་ལགས་ལ་ཨ་ནི་བའི་ལབ་ཚར་བའི་རྗེས་ལ་ཨ་ནི་ར་མེན་ད་ལྟ་དེ་གསར་པ་རེད་དོ་ར། རེ་ཌི་མེཌ་ཨིན་སི་ཊེན་ཊི་ནུ་ཌལ་སི་དང་ར་མེན་ཡ། འོ་དེ་ཉོས་ཡིན་པ། ཨ་ནི་ཅི་ཀིན་ནི་དཔེ་ཞིམ་པོ་འདུག་ཡ། དེ་ཟ་ངེས་རེད་ཡོད་འགྲོ་ས། དེ་ད་ལྟ་ངས་ནང་ལ་ཟ་ཡིན་པ་ཡ། འོ་དེ་ཨ་ནི་ཁ་ལོ་ཞིམ་པོ་འདུག་ར། ཨ་ནི་ད་འདུག་སེ་བྱས་ནས་ངེད་ཀྱི་ད་རིང་གི་བརྙན་ཐུང་འདི་ཨ་ནི་མཚམས་བཞག་ཡིན། ཨ་ནི་གལ་སྲིད་ཨ་ནི། As always ར། ནམ་རྒྱུན་འདི་ལ་ཡོད་ན་ཤི། ཨ་ནི་ངའི་གདོང་པ་གསར་པ་ཡིན་ན། གདོང་པ་རང་ངེད་ཀྱི་གདོང་པ་འདི་ཐེངས་མ་དང་པོ་མཐོང་གི་ཡོད་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས་ལ། ཨ་ནི་བ་ཊན་འདི་འདི་སའིཌ་ལ་ཡོད་རེད། ཨ་ནི་བ་ཊན་དམར་པོ་འདི་ཨ་ནི་མནན་ནས་ཨ་ནི་ག་རེ་ཀ་ལར་གྷི་རེ་ཀ་ལར་བཟོ་རོགས་གྱིས། ཨ་ནི་ངེད་ཀྱི་ཨ་ནི་ད་ད་ལྟ་གི་ངེད་འདི་གི་རྗེས་ལ་ད་ལྟ་སྟོན་རྒྱུ་ར། ད་ལྟ་འདི་རྒན་འཆི་མེད་ལགས་ཀྱི་སི་ཊུ་ཌེན་ཊི་གི་ཆེད་དུ་མེ་སེ་ཇི་ཡིན་ལ། མེ་སེ་ཇི་འདི་ལྟ་རོགས་གྱིས། ཨ་ནི་རྒན་ལགས་ཀྱིས་ང་འདི་མཉམ་དུ་མེ་སེ་ཇི་འདི་འདི་རྒྱབ་ལ་སྦྱར་བཞག་ཡིན་ར། ཨ་ནི་ལགས་སོ། ཨ་ནི་ཚང་མ་ལོ་stay safe. I love you guys. ཨ་ནི་enjoy. See you in my next vlog. ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ང་སློབ་གྲྭ་སླེབས་བསྡད་ཡོད། མདང་དགོང་གི་ཡུ་ཊརན་ངས་ང་ཚོ་འཁྱམ་ག་འགྲོ་ནི་མེག་ལོར་ལྟེ་བ་ཁྲོམ་དཀྱིལ་ལ་ད་ལྟོ་ཆོག་ཚ་བོ་འདུག་དེའི་སྐད་ཆ་ཞེ་དྲག་བཤད་རག་མ་སོང་། མདང་དགོང་གི་ཡུ་ཊརན་གྱིས་ང་སློབ་ཟུར་ཚོ་ལ་ཁ་ལོ་ཤེར་ཡོད་ཨེས་ལན་སྤྲད་ཡོད་ཨེས་དེ་འདྲའི་སྐད་ཆ་དྲིས་སོང་། ཨ་ནི་ང་ག་རེ་ཞུ་འདོད་བྱུང་སོང་ལབ་ན། ཨ་ནི་ང་ཚོའི་གི་སློབ་གྲྭའི་གི་སློབ་ཟུར་ད་ག་བ་ག་ས་ཁ་བཀྲམ་བསྡད་ཡོད་རེད། ཚང་མ་ལོ་ལ་ང་ད་ཐུགས་རྗེ་གནང་ཞུ་ཡས་ཡིན། སློབ་ཟུར་མང་པོ་ཅིག་སེམས་ཁྲལ་གནང་ནས་ཨ་ནི་ད་ནད་ཡམས་རྐྱེན་གྱིས་ར་ལོ་གཉིས་ད་ལོ་སྤུ་གུ་སློབ་གྲྭ་སླེབས་བསྡད་ཡོད་རེད། དེ་འདྲའི་སོང་ཙང་ད་ལོ་སློབ་ཟུར་མང་པོ་ཅིག་ང་ལ་འབྲེལ་བ་བྱས་ནས་ད་སློབ་གྲྭ་གནས་སྟངས་ག་འདྲས་རེད། ཨ་ནི་དེ་འདྲས་རོགས་པ་དགོས་འདུག་པས་དེ་འདྲས་བྱས་ནས་ར་མང་པོ་ཅིག་ང་ལ་འབྲེལ་བ་བྱས་སོང་ར། འདི་འདྲ་བྱས་ནས་ཁོ་རང་གིས་ཨ་ནི་ག་ལབ་དགོས་རེད། ཕར་ཚུར་ཁོ་རང་འཛིན་གྲོགས་དང་གྲོགས་པོ་གྲོགས་མོ་དེ་གའི་ཕར་ཚུར་འབྲེལ་བ་བྱས་ནས་ཨ་ནི་ཁོ་ཚོའི་དངུལ་ང་ཚོ་ལ་བཏང་སླེབས་རེད། ཨ་ནི་འོ་འདུག་སེ་རོགས་རམ་དངུལ་གྱི་ཐོག་ནས་རོགས་རམ་གནང་ནས་ཨ་ནི་ང་ཚོའི་དེ་ཕན་ཐོགས་པོ་དཔེ་བྱུང་སོང་། ང་ཚོའི་གི་དངུལ་དེ་གའི་ཨ་ནི་སློབ་ཕྲུག་གི་འཕྲོད་བསྟེན་ཐོག་ལ་ཨ་ནི་ག་རེ་ཉོ་དགོས་འདུག་དེ་ནས་ཨ་ནི་དྲ་རྒྱ་ཁྲིད་ཡས་ཆེད་དུ་རེད་བ། འཛིན་གྲྭ་ད་དགེ་རྒན་བསླབ་ག་འགྲོ་ཡས་ཡོད་མ་རེད། འཛིན་གྲྭ་ཚོགས་ཡས་ཡོད་མ་རེད། ཨ་ནི་སྔོན་མ་ནས་ད་ཁྱིམ་ཚང་ལ་དེ་འདྲའི་མཐུན་རྐྱེན་དེ་འདྲའི་ཡོད་མ་རེད། ཁོང་ཚོ་དྲ་རྒྱ་ཐོག་ནས་སྦྱང་ཡས་དེ་གས་ཡོད་མ་རེད་བ། བྱས་ཙང་དེ་འདྲའི་སོང་ཙང་ཨ་ནི་ང་ཚོའི་དངུལ་དེ་གས་ཨ་ནི་ང་ཚོའི་སློབ་ཟུར་གྱི་གཏང་རྒྱུ་དངུལ་དེ་གས་ང་ཚོའི་གི་དྲ་རྒྱ་གི་མཐུན་རྐྱེན་ཡག་པོ་དཔེ་སྦྱར་ཡས་རག་སོང་། དམིགས་བསལ་གྱི་འཛིན་གྲྭ་8པ་མ་འདའ་སློབ་ཕྲུག་ཚོ་ལ་ག་ཡིན་ཟེར་ན་འཛིན་གྲྭ་10པ་སློབ་ཕྲུག་དེ་གས་སོ་སོ་ལག་ཐོགས་ཁ་པར་འཁྱེར་ཡོད་རེད། ནང་ནས་ང་ཚོ་དེ་འདྲ་བསླབ་ཡས་བྱུང་རེད། འཛིན་གྲྭ་8པ་མ་འདའ་དེ་གས་ལ་ཨ་ནི་ལག་ཐོགས་ཁ་པར་མེད་དུས་ཨ་ནི་ང་ཚོའི་གི་ད་དངུལ་དེ་གས་ཀྱི་ཨ་ནི་ང་ཚོའི་ཊེབ་ལེཊ་དང་ཨ་ནི་ང་ཚོའི་གི་ཨེན་ཌྲོའིཌ་ཊི་ཝི་ད་དེ་ཡི་གེ་ད་དེ་གས་བསླབ་ཡས་དྲ་རྒྱ་ཐོག་ནས་སློབ་སྦྱོང་བསླབ་ཡས་ཡོད་རྒྱུ་དེ་འདྲའི་ཊི་ཝི་དེ་འདྲའི་ཉོས་ར། འདི་གི་ཕན་ཐོགས་ཞེ་པོ་བྱུང་སོང་། ང་ཚོ་འཛིན་གྲྭ་དང་པོ་ནས་8པ་བར་དུ་སློབ་ཕྲུག་དེ་གའི་ཁྱིམ་ཚང་ཡོད་རྒྱུ་ལ་སློབ་ཁྲིད་ཁྲིད་ཡས་ལ་དཔེ་མི་སྲིད་ཕན་ཐོགས་བྱུང་སོང་། ཨ་ནི་ང་སློབ་ཟུར་ཚོ་ལ་འོ་འདི་ཞུ་འདོད་བྱུང་སོང་། ཨ་ནི་ཁྱེད་རང་ད་ལོ་རོགས་རམ་གནང་བ་དེ་ལ་བཀའ་དྲིན་ཆེ་སོང་། ང་ཚོ་སློབ་གྲྭ་ལས་བྱེད་ཚང་མའི་ངོས་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ལས་བྱེད་དང་སློབ་ཕྲུག་གཉིས་ཀ་ངོས་ནས་ཨ་ནི་ཁྱེད་རང་ལ་བཀའ་དྲིན་ཆེ་སོང་། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་དེ་ནས་ང་ཚོ་ད་ལྟ་བར་དུ་ད་ལས་བྱེད་སློབ་ཕྲུག་ཚང་མ་བདེ་པོ་ཐང་པོ་ཡིན། ད་འདིའི་ནང་ལོགས་ལ་ད་ལྟ་རྒན་གཡུ་སྒྲོན་ལགས་ཀྱི་ཝི་ལོག་ནང་ལ་སློབ་ཕྲུག་ཕ་མ་དེ་འདྲས་འདུག་ཨ་ནི་སློབ་ཟུར་དེ་འདྲས་འདུག་བྱས་ཙང་ཨ་ནི་ཚང་མ་ལོགས་ལ་ག་རེ་ཞུ་ཡས་ཡིན་ལབ་ན། ད་ང་ཚོའི་གི་འཛིན་སྐྱོང་དང་ལས་བྱེད་དང་ཚང་མས་གི་ཧ་རུ་བ་རུ་གནང་ནས་རེད་བ། ཨ་ནི་སློབ་ཕྲུག་ཚོ་ད་ལྟ་བར་དུ་སྐྱོན་བརྗོད་ཅིག་བྱུང་མེད། ཨ་ནི་ཚང་མ་བདེ་པོ་བདེ་རྐྱང་ཡིན་ད་ལྟ་བར་དུ། ཨ་ནི་སེམས་ཁྲལ་མ་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་།